སྐྱབས་རྗེ་ཀུན་བདེ་གླིང་རྟ་ཚག་རྗེ་དྲུང་ཧོ་ཐོག་ཐུ་ནོ་མོན་ཧན་སྐུ་ཕྲེང་དང་པོ་རྗེ་ཙོང་ཁ་པའི་དངོས་སློབ། སྙན་བརྒྱུད་བསྟན་པའི་མངའ་བདག་འཇམ་དབྱངས་གཙང་པ་བདུན་བརྒྱུད་ཀྱི་ལྔ་པ་ཁྲི་ཆེན་བ་སོ་ཆོས་ཀྱི་རྒྱལ་མཚན་མཆོག་ནི། སྤྱི་ལོ་1402་ལོར་མཁས་གྲུབ་རྗེའི་གཅུང་པོར་སྐུ་འཁྲུངས། སྐུ་གཞོན་ནུའི་དུས་ནས་རྒྱལ་བའི་བསྟན་པ་རིན་པོ་ཆེའི་སྒོར་ཞུགས། རྗེ་རིན་པོ་ཆེ་ཡབ་སྲས་ཀྱི་ཞབས་ལ་གཏུགས་ནས་རྒྱལ་བའི་བཀའ་དགོངས་འགྲེལ་དང་བཅས་པར་མཁས་པའི་ཕུལ་དུ་ཕྱིན་པར་གྱུར། རྗེ་བཙུན་འཇམ་དཔལ་དབྱངས་ཀྱིས་སྙིགས་དུས་ཚེ་ཐུང་གཅིག་ལ་ཟབ་ལམ་བླ་མ་ལྷའི་རྣལ་འབྱོར་གྱི་སྒོ་ནས་མྱུར་བ་མྱུར་བར་སངས་རྒྱས་ཀྱི་གོ་འཕང་སྒྲུབ་པའི་ཐབས་ཤིན་ཏུ་གསང་བའི་སྙན་བརྒྱུད་མན་ངག་ཡོངས་རྫོགས་སྤྲུལ་པའི་གླེགས་བམ་ཆེན་མོ་དང་བཅས་པ་རྗེ་ཙོང་ཁ་པ་ཆེན་པོར་གནང་། རྗེ་རིན་པོ་ཆེའི་སྙན་བརྒྱུད་མན་ངག་སྤྲུལ་པའི་གླེགས་བམ་ཆེན་མོ་དང་བཅས་པ་རྟོགས་ལྡན་འཇམ་དཔལ་རྒྱ་མཚོ་དང་། མན་ངག་མཁས་གྲུབ་རྗེར་གནང་། རྟོགས་ལྡན་འཇམ་དཔལ་རྒྱ་མཚོ་ལ་རྗེ་བཙུན་འཇམ་དཔལ་དབྱངས་ཀྱིས་ལུང་བསྟན་གནང་བ་ལྟར་སྙན་བརྒྱུད་ཀྱི་མན་ངག་སྤྲུལ་པའི་གླེགས་བམ་དང་བཅས་པ་རྗེ་བ་སོ་ཆོས་རྒྱན་ཁོ་ནར་གནང་སྟེ་ཤིན་ཏུ་གསང་བ་དགོས་པ་ཕྱི་རྒྱུད་དུ་བཀས་རྒྱས་བཏབ། མཁས་གྲུབ་རྗེས་ཀྱང་སྙན་བརྒྱུད་ཀྱི་མན་ངག་བ་སོ་ཆོས་རྒྱན་ཁོ་ནར་གནང་བས་རྗེ་བ་སོ་དེ་པ་དབེན་ས་སྙན་བརྒྱུད་ཀྱི་བསྟན་པའི་བདག་པོར་གྱུར། འཇམ་དཔལ་དབྱངས་ཀྱིས་ལུང་བསྟན་པ་ལྟར། སློབ་མ་གྲུབ་ཆེན་ཆོས་རྡོ་རྗེར་དགེ་ལྡན་སྙན་བརྒྱུད་ཀྱི་མན་ངག་སྤྲུལ་པའི་གླེགས་བམ་ཆེན་མོ་དང་བཅས་པ་ལྐོག་ཆོས་སུ་བསྩལ། གྲུབ་ཆེན་ཆོས་རྡོ་རྗེས་རྒྱལ་བ་དབེན་ས་པ་བློ་བཟང་དོན་གྲུབ་ལ་བསྩལ། དེ་ཡིས་མཁས་གྲུབ་སངས་རྒྱས་ཡེ་ཤེས་དང་། དེ་ཡིས་པཎ་ཆེན་བློ་བཟང་ཆོས་རྒྱན་ལ་བསྩལ། པཎ་ཆེན་བློ་བཟང་ཆོས་རྒྱན་གྱིས་འདི་ལྟ་བུའི་མན་ངག་བླ་ན་མེད་པ་དེ་ཉམས་ན། ཆེས་ཕངས་པར་དགོངས་ནས་མན་ངག་དེ་ཉིད་སྙིང་པོར་བྱས་པའི་བླ་མཆོད་བདེ་སྟོང་དབྱེར་མེད་མ་དང་དགེ་ལྡན་ཕྱག་རྒྱ་ཆེན་པོའི་རྩ་འགྲེལ་མཛད། ཡང་རྗེ་བཙུན་འཇམ་དཔལ་དབྱངས་ནས་བརྒྱུད་དེ་རྗེ་ཙོང་ཁ་པས་རྟོགས་ལྡན་འཇམ་དཔལ་རྒྱ་མཚོར་གནང་བའི་ཟབ་ལམ་གཅོད་ཀྱི་མན་ངག་རྟོགས་ལྡན་པས་བ་སོ་ཆོས་རྒྱན་ལ་ཡོངས་སུ་གཏད་པས། རྗེ་བ་སོ་པ་ནི་དགེ་ལྡན་སྙན་བརྒྱུད་གཅོད་དང་བྱང་ཆུབ་ལམ་རིམ་སོགས་ཀྱི་བླ་བརྒྱུད་གལ་ཆེ་བ་ཞིག་ཀྱང་ཆགས་ཡོད། གཙང་བ་སོར་སྒྲུབ་པ་མཛད་དེ་བདེ་སྟོང་གི་ཉམས་རྟོགས་ཁྱད་པར་ཅན་འཁྲུངས་པས་བ་སོ་ཆོས་རྗེར་གྲགས། དགའ་ལྡན་ཁྲི་ཐོག་ལྔ་པ་རྗེ་བློ་གྲོས་ཆོས་སྐྱོང་བྱ་བྲལ་དུ་ཕེབས་བཞེད་ཀྱིས། རྒྱལ་བ་དགེ་འདུན་གྲུབ་པ་དགའ་ལྡན་གསེར་ཁྲིར་གདན་དྲངས་ཀྱང་། རྗེ་དགེ་འདུན་གྲུབ་པའི་ཞལ་གྱིས་མ་བཞེས་པར། མཁས་གྲུབ་ཆོས་རྗེའི་གཅུང་པོ་བ་སོ་ཆོས་ཀྱི་རྒྱལ་མཚན་ཁོང་ལུང་རྟོགས་ཀྱི་ཡོན་ཏན་བླ་ན་མེད་ཅིང་། འཕྲིན་ལས་ཀྱི་འོད་སྣང་གང་སར་ཁྱབ་པས་དགའ་ལྡན་གསེར་ཁྲིར་གདན་དྲོངས་ཞེས་གསུངས། རྗེ་བ་སོ་གཉིས་སྙན་བརྒྱུད་ཀྱི་མན་ངག་ལ་བརྟེན་ནས་སྒྲུབ་པ་ལ་རྩེ་གཅིག་ཏུ་གཞོལ་བར་དགོངས་པའི་སྐབས། རྗེ་ཙོང་ཁ་པ་ཆེན་པོ་དང་རྡོ་རྗེ་རྣལ་འབྱོར་མས་དགའ་ལྡན་གསེར་ཁྲིར་ཕེབས་ན་བསྟན་པ་ལ་རྒྱ་ཆེར་ཕན་པའི་ལུང་བསྟན་བྱུང་ཞིང་། རྗེ་བློ་གྲོས་ཆོས་སྐྱོང་གིས་ཞུ་ནན་ཆེ་བ་དང་རྒྱལ་བ་དགེ་འདུན་གྲུབ་པ་སོགས་ཀྱི་ཐུགས་རེ་ལྟར་དགའ་ལྡན་ཁྲིར་ཕེབས་པར་ཞལ་བཞེས་མཛད། བཀྲ་ཤིས་ལྷུན་པོར་གདན་དྲངས་ཏེ་རྗེ་དགེ་འདུན་གྲུབ་ཀྱི་ཞལ་ནས་ད་ལམ་ཉིད་རྗེ་ཙོང་ཁ་པའི་གདན་སར་ཕེབས་པ་ལ་ཉེ་ནས་ཕྱག་བགྱིས་པའི་ཕྱག་ལེན་མ་མཛད་ཅིག་ཅེས་གསུངས་ནས་ཐམས་ཅད་མཁྱེན་པ་དགེ་འདུན་གྲུབ་པ་འཁོར་དང་བཅས་པས་ཕྱག་མཛད། སྤྱི་ལོ་1463་ལོར་དགའ་ལྡན་གསེར་ཁྲིར་ཕེབས། དགའ་ལྡན་གསེར་ཁྲི་ལོ་ངོ་11་སྐྱོང་རིང་སྐལ་ལྡན་གྱི་གདུལ་བྱ་གྲངས་ལས་འདས་པར་རབ་བྱུང་བསྙེན་རྫོགས་དབང་ལུང་མན་ངག་མཐའ་ཡས་པ་བསྩལ་ཞིང་། ལྷག་པར་བྱང་ཆུབ་ལམ་གྱི་རིམ་པའི་ཆོས་འཁོར་རྒྱ་ཆེར་བསྐོར་བར་མཛད་པས་པཎ་ཆེན་ཆོས་ཀྱི་རྒྱལ་པོ་ཞེས་སྙན་པའི་གྲགས་པས་ཁྱབ། སྐབས་ཤིག་སེར་བྱེས་ཡིག་ཆའི་བདག་པོ་རྗེ་བཙུན་ཆོས་ཀྱི་རྒྱལ་མཚན་གྱི་ཡུམ་སྒྲོལ་མ་འབུམ་མཇལ་བཅར་བྱུང་བའི་སྐབས་དེར། ཁྱོད་ཀྱིས་བལྟམས་པར་གྱུར་བའི་སྲས་འདི། བསྟན་པ་ལ་ཕན་ཐོགས་པའི་བསྟན་འཛིན་ཆེན་པོ་ཞིག་ཡོང་། མཚན་ཆོས་ཀྱི་རྒྱལ་མཚན་ཐོགས། འཁྲུངས་མ་ཐག་ན་བཟའ་འདི་གསོལ་ཅིག་ཅེས་བཀྲ་ཤིས་ཁ་བཏགས་ཤིག་གནང་ནས་རྟེན་འབྲེལ་ཁྱད་པར་ཅན་བསྒྲིགས། སྤྱི་ལོ་1473་ལོར་ངོ་མཚར་བའི་ལྟས་དུ་མ་དང་བཅས་སྐུ་མྱ་ངན་ལས་འདས་པའི་ཚུལ་བསྟན་ཞིང་། སྐུ་གདུང་ཞུགས་ལ་ཕུལ་བར་སྐུ་རུས་ལ་འཕགས་པ་ལོ་ཀེ་ཤྭ་རའི་སྐུ་དང་། ཡིག་འབྲུ། རིང་བསྲེལ་སོགས་མང་དུ་བྱུང་། གསུང་རྩོམ་ལ་དུས་འཁོར་བསྐྱེད་རྫོགས་དང་། དབུ་མའི་ལྟ་ཁྲིད་ཆེ་ཆུང་སོགས་བཞུགས། སློབ་མ་ལ་ཚེ་གཅིག་ཟུང་འཇུག་གི་གོ་འཕང་ཐོབ་པ། རྡོ་རྗེ་མཆེད་གསུམ་དང་། གནས་རྙིང་ཀུན་དགའ་བདེ་ལེགས། རྒྱུད་སྟོད་ཕྱག་འདེབས་པ་པོ་རྒྱུད་ཆེན་ཀུན་དགའ་དོན་གྲུབ། དགའ་ལྡན་ཁྲི་པ་དར་སྟོན་བློ་བཟང་གྲགས་པ། འབྲས་སྤུངས་ཁྲི་པ་འཇམ་དབྱངས་དཀར་ལོ། སེ་ར་ཁྲི་པ་གཉེར་སྟོན་དཔལ་འབྱོར་ལྷུན་གྲུབ། བཀྲས་ལྷུན་ཁྲི་པ་པཎ་ཆེན་ཡེ་ཤེས་རྩེ་མོ། འཕགས་པ་ལྷ་སོགས་རྩོད་མེད་ཀྱི་སྐྱེས་བུ་དམ་པ་མང་དུ་བྱུང་། གང་དེའི་སྐུ་ཕྲེང་ཕྱི་མ་རྣམས་སུའང་སྐུ་ཕྲེང་གཉིས་ཀྱིས་བོད་ཀྱི་རྒྱལ་ཚབ་འགྲན་བྲལ་ཐེངས་གཉིས་དང་། གསེར་བུམ་དཀྲུག་འདོན་མི་དགོས་པར་རྒྱལ་བ་སྐུ་ཕྲེང་དགུ་པ་དང་13་པ་ཆེན་པོ་གཉིས་ངོས་འཛིན་དང་གསེར་ཁྲིར་མངའ་གསོལ་ཞུས་ཤིང་། རྒྱལ་བ་སྐུ་ཕྲེང་11་པ་དང་13་པའི་ཡོངས་འཛིན་ཀྱང་མཛད། གཞན་ཡང་རྒྱ་ནག་གོང་མ་དང་སོག་པོའི་རྒྱལ་པོ་སོགས་ཀྱི་དབུ་བླ་དང་། པེ་ཅིང་ཡུང་ཧྭ་ཀོང་གི་མཁན་ཐོག་དང་པོ་གནང་བ་སོགས་བོད་རྒྱ་ཧོར་གསུམ་དུ་བསྟན་འགྲོའི་མཛད་པ་རྒྱ་ཆེར་བསྐྱངས་སོ།